རྣམ་པ་ཚང་མ་སྐུ་ཁམས་བཟང་། ཐོག་མའི་ཆར་རྣམ་པ་ཚོ་ཤེས་འབྲེལ་ཚོ་ཞུ་ཡ་ཅིག་ཡོད་ར། ཤེས་འབྲེལ་ཞུ་ཡ་ན་དུས་ཅན་ཞུ་ཡ་ཡིན་ད། འདི་གསོལ་ཇ་བཞེས་ག་ཕེབས་ཤོག་ཟེར་ད། འདི་ངའི་ཇ་ལུག་ཚ་ཁུ་ཏི། གཉིས་པ། གསོལ་ཇ་བཞེས་ས་གི་བཞེས་ཆས་ཡིན་ད། གསུམ་པ་ཞལ་ལག་བཟོ་ས་གི་ཚལ་སྣ་ཡིན་ད། བཞི་པ། ཇ་བསྐོལ་ས་གི་ཧ་ཡང་ཡིན་ད། འདུག་སེ་བྱས། ག་རེ་རེད་ཟེར་ན་ང་རང་ཚོ་མི་རིགས་འདི་ནང་ཀླད་པ་དེ་ཀླད་པ་རྙིང་པ་དེ་མ་གཏོགས་ཀླད་པ་གསར་པ་དེ་བེད་སྤྱོད་ཞེ་དྲག་མི་འདུག་ངས་ལྟ་དུས། ང་ཚོ་ཀླད་པ་རྙིང་པ་དེ་ནི་ཞེ་དྲག་གི་དགའ་པོ་འདུག་ཧ་ལས་དགའ་པོ། ཨ་ནི་ཀླད་པ་རྙིང་པ་ནང་ལ་ཡར་ཕྱིར་འགྲོ་རྒྱུ་ཕྱིར་འགྲོ་རྒྱུ་ང་ཚོ་ད་ལྟ་དེ་འདུག་སྤག་དང་སྤྲེའུ་རི་དྭགས་ཤར་སེམས་ཅན་དེ་འདྲ་འདུག་ཁོ་ཚོ་དང་ང་ཚོ་ཐག་ཉེ་པོ་བྱས་སྡོད་ཡ་དང་ང་ཚོ་དགའ་པོ་འདུག་ཡིན་ནའང་ཐག་ཉེ་པོ་དེའི་ནང་ལོགས་སྡོད་ན་ད་ཨིན་ཅི་སྤྱི་ཚོགས་རྙིང་པའི་ནང་ལོགས་ནང་ད་ཆེན་པོ་ཟེར་ད་གས་འཛིང་ཐུབ་ཀྱི་མ་རེད། ད་ཆ་ཆ་ཆུང་ཆུང་གི་འཐབ་འཛིང་མང་པོ་ཞེ་པོ་ཅིག་ཡོད་ར། དེ་ད་གཅིག་པ་གཅིག་རྐྱང་ང་རང་ཚོ་སྤྱི་ཚོགས་ནང་ལོགས་འཐབ་འཛིང་ཤུགས་ཆེན་པོ་འདུག་ད་ཁ་སང་དེའི་སྔོན་ནང་རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་ང་ཚོ་སྤོ་ལོ་རྩེད་མཁན་ཚང་མ་མཇལ་ཁ་བཏང་སོང་། མཇལ་ཁ་བཏང་། རྒྱལ་བ་ཐམས་ཅད་མཁྱེན་པས་དགུང་ལོ་133དུ་བཞུགས་ཐུབ་ཡག་གི་ཐུགས་སྨོན་ཡོད་ཟེར་ནས་ཨ་ནི་འདུག་སེ་བྱས་ནས་ཁོང་གིས་ང་ཚོ་ནང་སེམས་གསོ་བྱས་ཟེར་ན་མི་འདུག་ཁོང་གིས་ང་ཚོ་ནང་སེམས་པ་སྐྱོ་མ་བཅུག་ཟེར་ན་མི་འདུག་དེ་འདྲའི་ཅིག་ཞལ་བཞེས་ཀྱི་འདུག་སེ་བྱས་གནང་ནས་ད་ག་ལ་གི་དམ་བཅའ་ཡོད་སྨོན་ལམ་ཡོད་ཟེར་དེ་འདྲ་གསུངས་ཡོད་ར། ག་རེ་ཟེར་ན་ང་ཚོ་སེམས་པ་ཕམ་འགྲོ་སེམས་པ་སྐྱོ་འགྲོ་གི་རེད་ཟེར། ཡིན་ན་ཆོས་ལ་དགོས་ན་ཡ་ལོ་འགྲོ་ངེས་ནང་ཡིད་བྱས་ནས་དཀྲུགས་སོང་། དཀྲུགས་སོང་། དཀྲུག་དཀྲུག་བཏང་སོང་། ངས་ཁ་སང་སྔ་མ་ནས་སྤོ་ལོ་རྩེད་མཁན་དེ་ལབ་སོང་། ཁྱོད་ཚོ་གཟབ་གཟབ་བྱོས། རྡ་རམ་ས་དུག་རྫས་ཚང་མ་དེ་རྡ་རམ་ས་ལ་ཡོད་རེད་ད། སངས་རྒྱས་ཡོད་ས་གི་གནས་དེ་ལ་ཡ། ཨ་ནི་བདུད་དེ་ཚོ་ཚང་མ་དེར་ཚུགས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་སྐབས་སུ་ཡིན་ན། ཨ་ནི། སྤུན་སྤུན་ཀྱག་གི་ཁོ་ཁོ་ནང་ནང་ལོགས་བདུད་དེ་འདྲ་སྐྱེས་ཡོད་རེད། བདུད་ག་རེ་ཟེར་བདུད་ལྷས་བྱིན་དེ་ཚོ་སྐྱེས་ཡོད་རེད། དེ་ནང་བཞིན་གྱི་སྤྱོད་པ་ངན་རིགས་ངན་ཚད། སངས་རྒྱས་བཅོམ་ལྡན་འདས་ཀྱི་སྤུན་ཀྱག་དེ་ཚོ་མང་པོ་ཅིག་སྤྱོད་པ་ངན་རིགས་ངན་ཚད་ཡོད་རེད། ཁྱོད་རང་ལྟ་དང་། ཨ་ནི་མ་ལྟ་ན་ཆ་ཀ་ཟེར་ན་ད་དེ་ཚོ་བྲིས་ད་ཚད་ལས་བརྒལ་བ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གནས་མཆོག་རྡ་རམ་ས་ན་རྒྱལ་བ་ཐམས་ཅད་མཁྱེན་པ་སངས་རྒྱས་དངོས་རེད། དེའི་ཁོ་ལ་བདུད་སྡིག་སྤུངས་ཡོད་རེད། དེ་ཚོ་ཚང་མ་དུག་རྫས་རྐྱང་རྐྱང་རེད། དུག་སྦྱོར་དཀྲུག་ཤིང་སྦྱོར་གི་ཉམ་ཆུང་གི་མི་མང་དེ་ཚོ་ཤ་ཚ་བྱེད་ཀྱི་མ་རེད། སྙིང་རྗེ་བྱེད་ཀྱི་མ་རེད། རྣམ་པ་ཚོ་གཟབ་གཟབ་བྱས། ཆོས་དགོས་ན་ཡ་ལབ་ནས་ཁ་སང་གནས་མཆོག་རྡ་རམ་ས་ན་ག་འདྲ་གི་མདོག་ཆ་བསྟན་སོང་། མདོག་ཆ་བསྟན་སོང་། ད་དེ་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་90ལ་ཕེབས་བརྟན་བཞུགས་ཡིན་གྱི་རེད་ཁོ་ཚོས། དེ་འདྲའི་གི་མི་འདུག་དེ་ངས་ད་དཀྲུག་སྦྱོར་འདུག་ད་ད། དེ་འདྲའི་གི་དཀྲུག་སྦྱོར་བ་ཅིག་མ་གཏོགས་མི་འདུག་ཨ། ཉམ་ཆུང་མི་མང་ནི་ཤ་ཚ་དང་སྙིང་རྗེ་བྱེད་མཁན་མི་འདུག་ཨ། ཉམ་ཆུང་མི་མང་དཀྲུག་སྦྱོར་ནང་ལོགས་འཁོན་འཛིན་བྱས་བྱས་ནི་སོ་སོ་དེ་ནང་ལོགས་ལ་ཡ་ད་ད་ཐོན་ཡག་གི་བསམ་ད་ད་ཟེར་ན་མི་འདུག་དེ་གཅིག་ནས་སླེབས་ཐུབ་ཡག་གི་དེ་འདྲའི་གི་བསམ་བཏང་འདུག་སྤྱོད་ངན་གི་མགོ་ཁྲིད་སྟངས་དེ་འདྲ་བྲིས་འདུག་མགོ་ཁྲིད་སྟངས་ཅིག་ཡོད་རེད། དེ་ལས་སྤྱོད་པ་ངན་ཚོ་བྲིས་ཡ་ག་རེ་ཡོད། དེ་རེད། ད་གཉིས་པ་གཅིག་ནི་ག་རེ་ཟེར་ན་ང་ཚོ་ཀླད་པ་གཉིས་པ་བེད་སྤྱོད་བཏང་འདུག་བྱས་ནས། ད་རྣམ་པ་ཚོ་ནང་གནས་མཆོག་རྡ་རམ་ས་གི་འདི་འཛིན་དུ་ཡ་བརྙན་དེ་ངས་རྣམ་པ་ཚོ་ནང་ད་འདི་ཕུལ་ཡོད། ད་རྣམ་པ་ཚོ་གི་བརྙན་དེ་གཟིགས་སོང་ཨ། དེ་ནང་ལོགས་ནང་། ཞེ་པོ་ཅིག་བྱས་ཡོད་མདོག་མདོག་བྱས་བྱས་འདུག་ཨ། མཐོང་སོང་། ད་གཉིས་པ་རེད། ད་ང་ཚོ་ཀླད་པ་གསར་པ་བེད་སྤྱོད་བྱེད་གི་མི་འདུག་ཀླད་པ་རྙིང་པ་མ་གཏོགས། ད་འདིར། ད་བརྙན་འདིར་གཟིགས་ཨ། བརྙན་འདི་ག་རེ་རེད་ཟེར་བ་ཡིན་ན། དེ་ནི་ཁ་སང་ང་ཚོ་དབྱར་རྩྭ་དགུན་འབུ་བརྐོ་འགྲོ་ནས། ཨ་ནི་མི་དེ་ཚོ་རི་དེ་ཚོ་དང་དེ་ཚོ་སྤྲད་དེ་ཕ་ཐག་ཚོ་དང་མི་ཤེས་ཡ་ཅན་རྣམ་པ་དེ་ཚོ་འདི་རི་གཉིས་རིང་ལས་ཀ་དེ་ཚོ་གི་ས་གཙང་ནང་ལོགས་སྡོད་ནས་ད་མི་མང་པོ་ཤི་རེད་དེ། ད་དེའི་ནང་ལོགས་ལྟ་ད། ཀླད་པ་ལས་ཀ་ལས་ཀ་ལས་ནས། ཀླད་པ་རྙིང་པ་རྙིང་པ་ཀླད་པ་རྙིང་པ་དེ་ཁ་ཤས་འདི་འདྲ་ཡོད་མ་ད། སྔ་མ་ནི་རང་བྱུང་ཁོར་ཡུག་གདོང་ལེན་བྱས་སླེབས་རེད། ཀླད་པ་རྙིང་པ་ལས་ནི་རྙིང་བ། དེ་འདྲ་གི་ཆགས་ཡོད། ད་རྣམ་པ་ཚོ། ད་ཡང་བསྐྱར་བརྙན་གཅིག་ཕུལ་ཡ་ཡིན་ད། ད་བརྙན་འདི་གཟིགས་ཡ་རྣམ་པ་ཚོ། ད་དེ་རིང་ཁ་སང་དབྱར་རྩྭ་དགུན་འབུ་བརྐོ་ལུགས་ཀྱི་དུས་ཚོད་འདི་གི་ནང་དུ་ན་ལ་ད་ཉིན་མོ་ཉི་ཞིག་མཚན་མོ་ལ་ཆུ་ཞིག་འགྲོ་དགོས་ལུགས་ཀྱི་དུས་སྐབས་འདི་འདྲ་ཅིག་གི་ད་ལ་ད་འོང་ད་དེ་རིང་ནང་འཁྲུག་དགོས་གི་ལ། ད་བོད་རིགས་སེམས་ཅན་འདྲའི་ཆོས་ལ་རེད། ད་ལུག་དེ་གཅིག་པ་རེད་ཟེར་མཁས་པ་མང་པོ་ཅིག་བཤད་དེ་དངོས་གནས་དྲང་གནས་རེད། ལུག་ཟེར་གྱི་དེ་ལ་ཁྱི་རྒན་གྱི་རྒྱལ་པོ་ན་ཁོ་ཚོ་གྲགས་ལ་རེད། ཡིན་ནའང་ནང་ཁུལ་ལ་ཐུག་ཚར་དུས་མགོ་ལས་ཁྲག་ཐམས་ཅད་ཆོས་རེད་ཞིག་བ་ལ། ད་བོད་རིགས་ཟེར་དུས་གཅིག་པ་གཅིག་རྐྱང་རེད། ཁྱེད་རྣམ་པ་ཐམས་ཅད་ངས་གཉིས་ཀྱི་རྒྱལ་པོ་ན་ཡག་པོ་གཅིག་ལྟོས་ཨ། ད་གཟིགས་སོང་། བརྙན་དེ་ག་རེ་རེད། ཁ་གོང་སྐར་མ་གཅིག་ཐུག་སོང་། ཟ་ཡ་འཐུང་ཡ་ནང་ན་སྒོར་མོ་ནང་ན་རྐང་གཅིག་གཉིས་ཐུག་སོང་ན་མི་རིགས་ཀྱི་ལ་རྒྱ་འདུག་ཨེ། སྤུན་ཟླའི་གི་འདུ་ཤེས་འདུག་ཨེ། མི་འདུག་ཨ། བཟོ་ལྟ་ལྟ་དང་མདོག་ཆ་ག་འདྲས་འདུག་ད་དེ་གི་དོན་དུ་ནོ། ད་ཁྱོད་ས་དང་ངའི་ས་དང་དུས་ཅན་རྩོད་རྒྱག་གི་ཡོད། དེ་གད་མོ་དགོས་ཡ་མ་རེད། ཁྱོད་ས་དང་ངའི་ས་གི་སྐད་ཆ་ཡོད་རེད། ད་འདི། ཁ་གོང་སྐར་མ་གི་དོན་དུ་རྩོད་རྒྱུ་འདུག་ཟེར་ན། དབྱར་རྩྭ་དགུན་འབུ་རྐང་གཅིག་གཉིས་ཚོས་མི་བསད་རེས་བྱས་ཡོད། ལྟས་ངན་རྣམ་རྟོག་ནང་ངན་ལྟ་ད། སྔ་མ་བྱས་སོང་ལུང་པ་དེ་ཚོ་ཁ་ཤས་ཅིག་ཡོད་རེད། ལྟས་ངན་གྱི་ལུང་པ་དེ་ཚོ་རེད། བོད་ཀྱི་ཞབས་འདྲེན་གྱི་ལུང་པ་རེད་དེ་ཚོ། ཨོ་ཧེ་ད། གཟིགས་སོང་ཨ་རྣམ་པ་ཚོ། ད་ང་བརྙན་གཅིག་ཕུལ་ཡ་ཡོད། ད་བརྙན་འདི་གཟིགས་ཡ། 翻来翻去准备在这。 ད་བརྙན་དེ་ག་འདྲ་འདུག་རི་དྭགས་སེམས་ཅན་གྲི་མུག་ཟ་བ་དེ་གི་ང་ཚོ་མི་ཟ་གི་ཡོད་ད་ད། ང་ཚོ་མི་གི་ཀླད་པ་ག་ཚོད་འདུག་མི་གཅིག་མ་ད་མི་15་20་ཟ་ཤར་ལ། ད་རི་དྭགས་དོན་ནས་བྱས་ཐུབ་ཡོད་མ་རེད། ཁར་བཟོ་ད་ད་ད། ཁ་སང་ད་རེས། སེམས་ཅན་དུད་འགྲོ་གི་ང་ཚོ་མི་ཐུབ་ཚོད་གཏོང་ཡ་དེ་འཛམ་བུ་གླིང་གང་ནང་མི་སྲིད་པ་རེད། ད་ཡིན་ན་འདི་ཚོ་གདོང་ལེན་བྱེད་ཐུབ་ཡོད་མ་རེད། གདོང་ལེན་བྱེད་མི་ཐུབ་དགོས་གཙོ་བོ་གཅིག་ག་རེ་རེད་ཟེར་བ་ཡིན་ན་ཁོ་ཚོར་གདོང་ལེན་བྱེད་ཡ་གི་མདའ་མཚོན་གོ་ཆ་ཟེར་བ་དེ་ཡོད་མ་རེད། འཛམ་བུ་གླིང་མི་དེ་ཚོ་ཡིན་ན་གཞན་དག་དེ་ཚོ་ཡིན་ན། དེ་འདྲའི་གི་གཅན་གཟན་འཇིགས་སུ་རུང་བ་དེ་ཚོ་དེ་སླེབས་རེད། ཐག་ཟིན། སྒྲིག་ཁོག་ཅིག་རྒྱག་རེས་བྱེད་ཀྱི་རེད། ད་ང་ཚོ་ག་འདུག་དེ་གང་ཡོད་མ་ད། ད་གྲི་མུག་གི་མི་ད་ག་ཟེར་ཡོད། ད་བཟོ་ལྟ་ཅིག་ལྟ་ད། ག་བ་སླེབས་ཡིན་འདུག་ང་ཚོའི་ཀླད་པ་འདི་གི་སྟོབས་ཤུགས་ག་ཚོད་འདུག་སྤྱིར་བཏང་འགྲོ་བ་མི་ཟེར་བ་དེ་སྲུང་སྐྱོབ་ཚང་མ་དེ་ཀླད་པ་འདི་གི་བྱེད་དགོས་རེད་མ་གཏོགས་མགོ་ར་མགོ་འཁོར་ཡ་མི་འདུག་ཨ། ཁ་ལ་ཆུ་བ་འཁོར་ཡ་མི་འདུག་ཨ། ལག་ལ་སྦར་མོ་འཁོར་ཡ་མི་འདུག་ཨ། ག་རེ་ཟེར་རང་སྲུང་གོ་ཁྲབ་ཚང་མ་དེ་ང་ཚོའི་ཀླད་པ་འདི་རེད། ད་ང་ཚོའི་ཀླད་པ་འདི་ལས་ཀ་མི་ལས་ཚར་རེད། ད་མཆེ་བ་སྦར་མོ་བསྟན་ཡ་མི་འདུག་ཨ། མཆེ་བ་ལ་བསྟན་ཡ་མི་འདུག་ཨ། ར་མགོར་བསྟན་ཡ་མི་འདུག་ཨ། ད། དང་གི་འདུག་བྱས་ནས་ཟ་བཞིན་འདུག་ཡོད་ད། ད་འདི་འདྲ་ཅིག་རེད་ད། ད་ད་ལྟ་ང་ཚོ་བོད་མི་རིགས་ཟེར་གི་ཅིག་ཡོད་ར། དེ་གི་ཀླད་པ་གི་ལས་ཀ་ལས་དགོས་འདུག་ཀླད་པ་གི་ལས་ཀ་ལས་དགོས་རེད། ཨ་ནི་བདེ་བ་སྒྲུབ་ཐབས་བྱེད་དགོས་རེད། སྡུག་བསྔལ་སེལ་ཐབས་བྱེད་དགོས་རེད་ཟེར་ད་ག་ཚོད་བཤད་ན་ཡང་ཀླད་པ་ནི་མ་མི་འཛུལ་ནས། ཨ་ནི་མི་མ་རབས་ཐ་ཤལ་ད་དེ་འདྲ་གི་རིགས་མང་པོ་ཅིག་བོད་རིགས་ནང་ལོགས་ན་ད་དེ་འདྲ་གི་མང་པོ་ཅིག་ཆགས་ཡོད་རེད། ཨ་ནི་མི་རིགས་ཁོ་ན་གཅིག་ནས་སྡུག་ཅག་གི་བཟོ་ལྟ་ནང་གི་ཅིག་བཟོ་བཞག་གི་འདུག་སྤྱིར་བཏང་བོད་མི་རིགས་ཟེར་བ་དེ་ད་ག་ཚོད་རྩ་བ་ནས་མ་རེད། ངོ་མ་ག་ཚོད་ཡོད་རེད། ང་ཚོའི་གི་ཆོས་རྒྱལ་དེ་ཚོའི་དྲུང་ལ་ཡར་བསམ་བཏང་ན། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་དུས་རབས་བསམ་བཏང་ན། ཁྲི་སྲོང་ལྡེ་བཙན་གྱི་དུས་རབས་བསམ་བཏང་ན། འཛམ་གླིང་སྒང་སྟོབས་ཤུགས་ག་ཚོད་ཡོད་རེད། ད་སྟོབས་ཤུགས་ཁྱོན་ནས་མེད། ཉམ་ཐག་འདི་འདྲ་གི་ད་སྐྱོ་པོ་སྐྱོ་པོ་ཚོ། གཙོ་བོ་དེ་དང་ད་དེ་ང་ཚོ་སྟོབས་ཤུགས་ནང་མེད་མཁན་བཟོ་བྱེད་མཁན་ང་ཚོ་གི་རྒྱལ་པོ་ཟེར་བྱེད་མཁན་ལྷ་ཀླུ་དཔལ་རྡོར་ཟེར་བ་དེ་རེད། རྣམ་པ་ཚོར་འདི་འདྲ་བྱེད་ཡིན། ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཞིག་ཚང་འདིར་བཞག་ཡིན།